ཨེ་མ་ཧོ། ཕྱོགས་ཕྱོགས་དུས་ཀྱི་ཀུན་གྱི་བདག་ཉིད་ཆེ། བླ་མ་དགེ་བ་བཤེས་གྲོགས་ཡོངས་རྫོགས་ཀུན། དུས་གཅིག་ཉིད་དུ་པདྨའི་གདན་ལ་བཞུགས། ཉམས་ཆག་སྣ་རེ་བྱང་ཕྱིར་ཕྱག་མཆོད་ཅིང་། ཡོན་ཏན་ཕུན་ཚོགས་བླ་མ་རྣམས་ལ་ཕྱག་འཚལ་ལོ། དམིགས་མེད་སྤྲོས་བྲལ་ཆོས་ཀྱི་སྐུ་ལ་ཕྱག་འཚལ་ལོ། བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་ཕྱག་འཚལ་ལོ། འགྲོ་ཀུན་ཅིར་ཡང་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། གནས་ལུགས་མི་འགྱུར་རྡོ་རྗེའི་སྐུ་ལ་ཕྱག་འཚལ་ལོ། ཡང་དག་མངོན་པར་བྱང་ཆུབ་སྐུ་ལ་ཕྱག་འཚལ་ལོ། ཉོན་མོངས་ཞི་མཛད་ཞི་བའི་ལྷ་ལ་ཕྱག་འཚལ་ལོ། ལོག་ལྟ་ཚར་གཅོད་ཁྲོ་བོའི་སྐུ་ལ་ཕྱག་འཚལ་ལོ། མཐའ་ཀུན་གཟིགས་དང་འཇམ་པའི་སྐུ་ལ་ཕྱག་འཚལ་ལོ། སྐྱོན་བྲལ་སྒྲ་སྒྲོགས་པདྨ་གསུང་ལ་ཕྱག་འཚལ་ལོ། ཡང་དག་དོན་ལྡན་བཛྲ་ཐུགས་ལ་ཕྱག་འཚལ་ལོ། དུག་ལྔ་ནད་སེལ་བདུད་རྩི་སྨན་ལ་ཕྱག་འཚལ་ལོ། དྲེགས་པ་འཇོམས་མཛད་ཕུར་པའི་ལྷ་ལ་ཕྱག་འཚལ་ལོ། འབྱུང་བ་ལྔ་དང་མ་མོའི་ཚོགས་ལ་ཕྱག་འཚལ་ལོ། གཟའ་དང་ལྷ་ཚོགས་རིག་འཛིན་ཚོགས་ལ་ཕྱག་འཚལ་ལོ། བདེན་པ་གསུང་མཛད་དམ་ཅན་རྣམས་ལ་ཕྱག་འཚལ་ལོ། དགྲ་བགེགས་འདུལ་མཛད་མངའ་བདག་ཚོགས་ལ་ཕྱག་འཚལ་ལོ། ཧཱུྃ། རང་རིག་རང་ཆས་འཁྲུལ་པ་བྲལ། མཉམ་ཉིད་ངང་ལས་ཡེ་ཤེས་ཤར། ཀུན་ཏུ་བཟང་པོ་ཡབ་ཡུམ་ལ། ཡིད་དཔྱོད་དག་ཕྱིར་ཕྱག་འཚལ་ལོ། མི་རྟོག་དབྱེར་མེད་དགོངས་པ་ལ། ཡེ་ཤེས་ལྔ་ཡི་འོད་མདངས་གསལ། རིགས་ལྔ་བདེ་བར་གཤེགས་པ་ལ། ཉོན་མོངས་དག་ཕྱིར་ཕྱག་འཚལ་ལོ། དབྱིངས་ཀྱི་ངང་ལས་བསྐྱེད་པའི་རྒྱུ། ཡེ་ཤེས་ལྔ་ཡི་གྲོགས་ཤར་བ། དབྱིངས་ཀྱི་ཡུམ་ཆེན་ལྔ་རྣམས་ལ། འབྱུང་བ་དག་ཕྱིར་ཕྱག་འཚལ་ལོ། ཡེ་ཤེས་སྤྲུལ་པ་མང་པོའི་ཚོགས། འགྲོ་བའི་དོན་དུ་རང་ཤར་བའི། བྱང་ཆུབ་སེམས་དཔའ་བརྒྱད་རྣམས་ལ། རྣམ་ཤེས་དག་ཕྱིར་ཕྱག་འཚལ་ལོ། ཡེ་ཤེས་ལྔ་ལས་ཡོན་ཏན་རྫོགས། ཅི་འདོད་དངོས་གྲུབ་ཆར་འབེབས་པའི། མཆོད་པའི་ལྷ་མོ་བརྒྱད་རྣམས་ལ། ཡུལ་དུས་དག་ཕྱིར་ཕྱག་འཚལ་ལོ། གདུག་པ་འདུལ་མཛད་དཔའ་བོའི་སྐུ། བདག་ཏུ་འཛིན་པའི་སྐྱོན་དང་བྲལ། རྟ་དྲེལ་འགོ་བ་བཞི་རྣམས་ལ། ལོག་ལྟ་དག་ཕྱིར་ཕྱག་འཚལ་ལོ། བྱམས་དང་སྙིང་རྗེ་དགའ་བ་དང་། བཏང་སྙོམས་བཞི་ཡིས་འགྲོ་དོན་མཛད། སྒོ་སྐྱོང་ཁྲོ་མོ་བཞི་རྣམས་ལ། བདག་བྱེད་དག་ཕྱིར་ཕྱག་འཚལ་ལོ། རྟོག་པ་དྲུག་ལས་འཁོར་བ་དྲུག་མ་རིག་དབང་གིས་བྱུང་བ་རྣམས། ཐུགས་རྗེས་འདུལ་མཛད་ཐུགས་དྲུག་ལ། འཁྲུལ་པ་དག་ཕྱིར་ཕྱག་འཚལ་ལོ། ཧཱུྃ། ཀུན་ཏུ་བཟང་པོའི་རིག་པའི་རྩལ། རྩལ་མཆོག་མཆོག་ལ་ཕྱག་འཚལ་ལོ། དུག་ལྔ་མ་སྤངས་མཐར་ཕྱིན་པའི། ཧེ་རུ་ཀ་ལ་ཕྱག་འཚལ་ལོ། དབྱིངས་ལས་སྐུ་བཞེངས་མཐའ་བཞི་གཅོད། ཁྲོ་མོ་ཡོངས་ལ་ཕྱག་འཚལ་ལོ། ཐུགས་ལས་སྤྲུལ་པའི་གསང་ཆེན་མོ། ཁྲོ་མོ་བརྒྱད་ལ་ཕྱག་འཚལ་ལོ། ཟ་བྱེད་ཆེ་ཤོས་ཕོ་ཉ་མོ། ཕྲ་མེན་བརྒྱད་ལ་ཕྱག་འཚལ་ལོ། མགོ་འདྲེན་གིང་དང་སྐྱེལ་མཛད་མ། སྒོ་མ་བཞི་ལ་ཕྱག་འཚལ་ལོ། འཇིག་རྟེན་ཆ་ལུགས་སྤྲུལ་པ་མ། དབང་ཕྱུག་མ་ལ་ཕྱག་འཚལ་ལོ། ཧཱུྃ། ཡ་མཱནྟ་ཀ་གཤིན་རྗེ་གཤེད། རྔམ་བརྗིད་དྲེགས་པའི་འཁོར་གྱིས་བསྐོར། ལྗང་པའི་སྐུ་ལ་ཕྱག་འཚལ་ལོ། ཧཱུྃ། རྟ་མགྲིན་རྒྱལ་པོ་དབང་གི་ལྷ། དབང་དྲག་ཐབས་ཀྱི་འཁོར་གྱིས་བསྐོར། པདྨ་གསུང་ལ་ཕྱག་འཚལ་ལོ། ཧཱུྃ། དཔལ་ཆེན་བཛྲ་ཧེ་རུ་ཀ། རང་སྣང་གསལ་བའི་འཁོར་གྱིས་བསྐོར། ཡང་དག་ཐུགས་ལ་ཕྱག་འཚལ་ལོ། ཧཱུྃ། བཅོམ་ལྡན་ཆེ་མཆོག་ཧེ་རུ་ཀ། ཞི་ཁྲོ་རབ་འབྱམས་ལྷ་ཡི་སྐུ། ཡོན་ཏན་བརྒྱད་ལ་ཕྱག་འཚལ་ལོ། ཧཱུྃ། རྡོ་རྗེ་གཞོན་ནུ་ཕྲིན་ལས་སྐུ། ཁྲོ་ཆུ་འབར་བའི་འཁོར་གྱིས་བསྐོར། ཕྲིན་ལས་མཛད་ལ་ཕྱག་འཚལ་ལོ། ཧཱུྃ། མངོན་རྫོགས་རྒྱལ་པོ་ཧེ་རུ་ཀ། འབྱུང་བ་ལྔ་ལས་གྲུབ་པའི་སྐུ། མ་མོའི་ཚོགས་ལ་ཕྱག་འཚལ་ལོ། ཧཱུྃ། རིག་འཛིན་རྡོ་རྗེ་དྲག་པོ་རྩལ། ས་དང་ལམ་ལ་གནས་པའི་སྐུ། རིག་འཛིན་ཚོགས་ལ་ཕྱག་འཚལ་ལོ། ཧཱུྃ། གསང་བའི་བདག་པོ་གོས་སྔོན་ཅན། འཇིག་རྟེན་དྲེགས་པ་རྣམས་ཀྱིས་བསྐོར། བསྟན་པ་སྐྱོང་ལ་ཕྱག་འཚལ་ལོ། ཧཱུྃ། སྟོབས་ལྡན་ནག་པོ་མཐུ་རྩལ་ཅན། དྲག་སྔགས་བདག་པོ་མང་པོས་བསྐོར། དགྲ་བགེགས་འདུལ་ལ་ཕྱག་འཚལ་ལོ། དེ་ལྟར་རྒྱལ་བ་ཞི་ཁྲོའི་ལྷ། གང་གི་མཚན་ཐོས་ཕྱག་འཚལ་ན། དམ་ཚིག་ཉམས་ཆག་ཀུན་བྱང་ནས། མཚམས་མེད་ལྔ་ཡི་སྡིག་པ་དག། ན་ར་ནས་ཀྱང་ལྟུང་འགྲོ་སྟེ། རིག་འཛིན་རྒྱལ་བའི་ཞིང་དུ་གྲགས། ལས་ཀྱི་རྣམ་པར་སྨིན་པའི་རྒྱུན། ངག་ཏུ་མཐོལ་ལ་ཡིད་ཀྱིས་བཤགས། སྨྲེ་སྔགས་འདོན་ལ་གདུང་བས་སྦྱང་། མོས་པས་ཐལ་མོ་སྙིང་གར་སྦྱར། དད་པས་བརྐྱང་ཕྱག་བརྡབས་ཏེ་འཚལ། ཞི་ཁྲོའི་ལྷ་ཚོགས་མཚན་ནས་བརྗོད། རྗེས་སུ་ལུས་ངག་ཚོགས་བཅས་ཏེ། རྡོ་རྗེ་སེམས་དཔའ་སྤྱི་བོར་བསྒོམ། ན་རཀ་དོང་སྤྲུགས་སྙིང་པོ་སྟེ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་བཱ་ལ་ཡ་བཛྲ་སཏྭ་ཏྭེ་ནོ་པྲ་ཏིཥྛ། དྲྀ་ཌྷོ་མེ་བྷ་ཝ། སུ་དོ་ཥོ་མེ་བྷ་ཝ། སུ་པོ་ཥོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡཙྪ། སརྦ་ཀརྨ་སུ་च मे चित्तं श्रेयं कुरु हुम्। ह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 ो भगवन् सर्व तथागत। वज्र मा मे मुञ्च वज्रीभव महासमयसत्त्व आ। ॐ वज्रसत्त्व समय मनोबलाय वज्रसत्त्व त्वेनोपतिष्ठ। दृढो मे भव सुतोषो मे भव सुपोषो मे भव अनुरक्तो मे भव। सर्वसिद्धि मे प्रयच्छ सर्वकर्मसु च मे चित्तं श्रेयं कुरु हुम्। ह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 ो भगवन् सर्व तथागत वज्र मा मे मुञ्च वज्रभाव महासमयसत्त्व आ। ॐ वज्रसत्त्व समय मनोबलाय वज्रसत्त्व त्वेनोपतिष्ठ। दृढो मे भव सुतोषो मे भव सुपोषो मे भव अनुरक्तो मे भव। सर्वसिद्धि मे प्रयच्छ सर्वकर्मसु च मे चित्तं श्रेयं कुरु हुम्। ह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 ो भगवन् सर्व तथागत वज्र मा मे मुञ्च वज्रभाव महासमयसत्त्व आ। ཧོ། ཞི་ཁྲོ་རབ་འབྱམས་དགོངས་སུ་གསོལ། རྒྱལ་བའི་བཀའ་དང་བླ་མའི་ལུང་། ཇི་བཞིན་མ་བྱས་འགལ་ཞིང་འཁྲུལ། རྡོ་རྗེ་སློབ་དཔོན་དྲིན་ཅན་ལ། གཤེ་སྐུར་ལྟ་དང་ལྟ་བ་ལོག། སོ་མ་བྱས་དང་ལྕམ་དྲལ་ལ། ངན་སེམས་ཚིག་རྩུབ་ཆགས་སྡང་བྱས། དེ་ཚོགས་གནོད་པ་དངོས་སུ་ཤོར། སྐུ་ཡི་དམ་ཚིག་ཉམས་པ་ན། ཞི་ཁྲོ་ལྷ་ཚོགས་སྤྱན་སྔར་བཤགས། ཡི་དམ་ལྷ་དང་འཁོར་མ་གསལ། འཛབ་དང་བཟླས་བརྗོད་མ་དག་བྱ། གསུང་གི་དམ་ཚིག་ཉམས་པ་ན། རིགས་ལྔ་ཞི་ཁྲོའི་སྤྱན་སྔར་བཤགས། གསང་སྤྱོད་གཉེར་གཏད་དམ་བཅས་པ། ཀུན་ལ་བསྒྲགས་ཤིང་དམ་རྫས་བསྟན། ཐུགས་ཀྱི་དམ་ཚིག་ཉམས་པ་ན། རྒྱལ་བ་ཞི་ཁྲོའི་སྤྱན་སྔར་བཤགས། བཤད་པར་བྱ་བའི་དམ་ཚིག་ལྔ། རིགས་ལྔར་མ་ཤེས་ལོག་པར་བསྟན། མི་སྤང་བ་ཡི་དམ་ཚིག་ལྔ། མ་རིག་དབང་གིས་སྡུག་བསྔལ་ཀུན། དང་དུ་བླང་བའི་དམ་ཚིག་ལྔ། གཙང་དམེར་དད་དང་བག་མེད་ཅིང་། བསྒྲུབ་པར་བྱ་བའི་དམ་ཚིག་ལྔ། རང་ལ་གནས་པར་མ་ཤེས་ལོ། སྤྱད་པར་བྱ་བའི་དམ་ཚིག་ལྔ། ཡིད་སེམས་མ་ཤེས་ལོག་པར་སྤྱད། ཡན་ལག་དམ་ཚིག་ཉམས་པ་ན། ཡི་དམ་ལྷ་ཡི་སྤྱན་སྔར་བཤགས། བསྙེན་པ་སྒྲུབ་པའི་ཏིང་འཛིན་ཡིན། ཉ་དང་དུད་འགྲོ་མཆོད་པ་བྱ། ལེ་ལོ་གཡེང་བ་གཉིད་ཀྱི་མོ། གསོག་འཇོག་སེར་སྣའི་སྐྱོ་རྐྱེན་བྱུང་། ཚོགས་ཀྱི་སྤྱང་ཀུ་ཁ་ཚར་ཤོར། ཕོ་ཉ་ལྷག་མ་བྲི་བ་དང་། བག་མེད་སྤྱོད་པ་རྩིང་པ་ཡིན། ཚོགས་དང་མ་ཚོགས་ཉམས་པའི་སྐྱོན། མཁའ་འགྲོ་དམ་ཅན་སྤྱན་སྔར་བཤགས། དེ་ཡང་ཀུན་གཞི་བྱང་ཆུབ་སེམས། ཡིན་པ་མེད་པའི་ལྟ་བ་རྟོགས། མིན་པ་མེད་པའི་སྒོམ་ཉམས་ལེན། ཡིན་མིན་མེད་པའི་སྤྱོད་པ་རྟོགས། རེ་དོགས་མེད་པའི་བྱང་ཆུབ་སེམས། གཙོ་བོ་ཡིན་ལ་ཐམས་ཅད་ཀྱི། ཆ་མཉམ་མ་བྱུང་མ་སྐྱེས་པ། བཤགས་བྱ་བཤགས་བྱེད་གཉིས་མེད་གྲོལ། ཧཱུྃ། ཆོས་ཀྱི་དབྱིངས་ཉིད་སྤྲོས་པ་མེད་པ་ལ། ཡོད་མེད་གཉིས་སུ་ལྟ་བ་ཐང་རེ་ཆད། དངོས་པོ་མཚན་མར་འཛིན་པ་ཉོན་རེ་མོངས། སྤྲོས་མེད་བདེ་ཆེན་ཀློང་དུ་བཤགས་པར་བགྱི། ཀུན་ཏུ་བཟང་པོ་བཟང་ངན་མེད་པ་ལ། གཙང་དང་མེད་པར་ལྟ་བ་ཐང་རེ་ཆད། བཟང་ངན་གཉིས་སུ་འཛིན་པ་ཉོན་རེ་མོངས། ཀུན་བཟང་བདེ་ཆེན་ཀློང་དུ་བཤགས་པར་བགྱི། མཉམ་པ་ཉིད་ལ་ཆེ་ཆུང་མེད་པ་ལ། བདག་དང་གཞན་དུ་ལྟ་བ་ཐང་རེ་ཆད། ཆེ་ཆུང་གཉིས་སུ་འཛིན་པ་ཉོན་རེ་མོངས། མཉམ་ཉིད་བདེ་ཆེན་ཀློང་དུ་བཤགས་པར་བགྱི། བྱང་ཆུབ་སེམས་ལ་སྐྱེ་འཆི་མེད་པ་ལ། འདི་དང་ཕྱི་མར་ལྟ་བ་ཐང་རེ་ཆད། སྐྱེ་ཤི་གཉིས་སུ་འཛིན་པ་ཉོན་རེ་མོངས། འཆི་མེད་གཡུང་དྲུང་ཀློང་དུ་བཤགས་པར་བགྱི། ཐིག་ལེ་ཆེན་པོ་གྲྭ་ཟུར་མེད་པ་ལ། གཟུགས་དང་ཚེ་སྲོག་ལྟ་བ་ཐང་རེ་ཆད། གྲྭ་ཟུར་གཡས་སུ་འཛིན་པ་ཉོན་རེ་མོངས། ཀུན་ནས་ཟླུམ་པོ་ཐིག་ལེ་ཀློང་དུ་བཞུགས། དུས་གསུམ་འགྱུར་བ་མེད་པའི་ངང་ཉིད་ལས། ཐོག་མར་ཐ་མར་ལྟ་བ་ཐང་རེ་ཆད། འཕོ་འགྱུར་གཉིས་སུ་འཛིན་པ་ཉོན་རེ་མོངས། དུས་གསུམ་འགྱུར་བ་མེད་པའི་ཀློང་དུ་བཤགས། རང་བྱུང་ཡེ་ཤེས་རྩོལ་སྒྲུབ་བྲལ་བ་ལ། རྒྱུ་འབྲས་གཉིས་སུ་ལྟ་བ་ཐང་རེ་ཆད། རྩོལ་སྒྲུབ་གཉིས་སུ་འཛིན་པ་ཉོན་རེ་མོངས། རང་བྱུང་རྩོལ་མེད་ཀློང་དུ་བཤགས་པར་བགྱི། རིག་པ་ཡེ་ཤེས་རྟག་ཆད་བྲལ་བ་ལ། གཟུང་འཛིན་གཉིས་སུ་ལྟ་བ་ཐང་རེ་ཆད། རྟག་ཆད་གཉིས་སུ་འཛིན་པ་ཉོན་རེ་མོངས། རིག་པ་ཡེ་ཤེས་ཀློང་དུ་བཤགས་པར་བགྱི། ཆོས་ཉིད་རྣམ་དག་སྤྲོས་པ་མེད་པ་ལ། ཟུག་རྔུ་གཉིས་སུ་ལྟ་བ་ཐང་རེ་ཆད། མཐའ་དབུས་གཉིས་སུ་འཛིན་པ་ཉོན་རེ་མོངས། ཆོས་ཉིད་རྣམ་དག་ཀློང་དུ་བཤགས་པར་བགྱི། གཞལ་ཡས་ཁང་ལ་ཡངས་དོག་མེད་པ་ལ། ཕྱི་དང་ནང་དུ་ལྟ་བ་ཐང་རེ་ཆད། ཡངས་དོག་གཉིས་སུ་འཛིན་པ་ཉོན་རེ་མོངས། གཞལ་ཡས་ཡངས་དོག་མེད་པའི་ཀློང་དུ་བཤགས། ཡུམ་གྱི་མཁའ་ལ་མཐོ་དམན་མེད་པ་ལ། སྟེང་དང་འོག་ཏུ་ལྟ་བ་ཐང་རེ་ཆད། མཐོ་དམན་གཉིས་སུ་འཛིན་པ་ཉོན་རེ་མོངས། ལ་ཁ་ཡངས་དོག་མེད་པའི་ཀློང་དུ་བཤགས། ཕུད་ཀྱི་གོ་ལ་གཉིས་སུ་མེད་པ་ལ། ཕྱི་དང་ནང་དུ་ལྟ་བ་ཐང་རེ་ཆད། སྣོད་བཅུད་གཉིས་སུ་འཛིན་པ་ཉོན་རེ་མོངས། ཆོས་སྐུ་འགྱུར་བ་མེད་པའི་ཀློང་དུ་བཤགས། མ་རིག་འཁྲུལ་པའི་སེམས་ཅན་སྙིང་རེ་རྗེ། གཟུགས་མེད་ཆོས་ལ་དངོས་པོ་མཚན་མར་འཛིན། གང་ཟག་འཁྲུལ་པའི་སེམས་འདི་ཡོངས་རེ་གྲོལ། སྐྱེ་མེད་ཆོས་ལ་ང་དང་བདག་ཏུ་རྟོག། སྣང་སྲིད་སྒྱུ་མ་ཡིན་པར་མ་ཤེས་པས། ཟང་ཟིང་ནོར་ལ་སེམས་ཀྱི་ཆགས་པ་སྐྱེས། འཁོར་བ་རང་བཞིན་མེད་པར་མ་ཤེས་པས། ངེས་ཤེས་འཁྲུལ་པའི་གྲོགས་ལ་རྟག་པར་འཛིན། མི་ཤེས་སྐྱེ་བོའི་བློ་འདི་ཡོངས་རེ་རྒོད། བདེན་པའི་དོན་བོར་མི་དགེའི་ལས་ལ་བརྩོན། སྟོན་པའི་བཀའ་བོར་མི་ཆོས་གཡེང་བས་བསླུས། རང་རེ་དོན་མེད་གཡེང་བའི་ལས་ལ་བརྩོན། འདི་འདྲའི་དོན་མེད་སེམས་ཅན་སྙིང་རེ་རྗེ། ཡེ་སྲིད་མེད་པའི་ཀློང་དུ་བཤགས་པར་བགྱི། ཧོམ། མ་བཅོས་རང་བྱུང་ཆེན་པོའི་རྩལ། གདོད་ནས་དག་པ་མཚམས་མེད་བྲལ། རྩ་བ་བརྒྱད་ལ་ཡན་ལག་སྟོང་། རིགས་ལྔ་རྒྱལ་བ་སྒྲུབ་པའི་རྫས། དམ་ཚིག་དགོངས་པའི་སྨན་ཆེན་འདི། འོག་མིན་བདེ་རྒྱ་ཆེན་པོ་ན། རང་བཞིན་བཞུགས་པའི་སངས་རྒྱས་རྣམས། ཡེ་ཤེས་ལྔ་ཡི་འོད་ཀྱིས་གང་། ཀུན་བཟང་མཆོད་པའི་སྤྲིན་གྱིས་གང་། ཐུགས་ཀྱི་དགོངས་པ་རྫོགས་པ་དང་། ཐུགས་རྗེས་སྤྲུལ་པའི་རིགས་དྲུག་སྤྲོས། ཐོག་མེད་སངས་རྒྱས་འོད་མི་འགྱུར། ཀུན་ཏུ་བཟང་པོའི་ཐུགས་དམ་བསྐང་། རང་ལས་ཡེ་ཤེས་ཤར་བའི་སྐུ། ཞི་ཁྲོ་རབ་འབྱམས་ལྷ་ཚོགས་བསྐང་། ཐུགས་རྗེས་སྤྲུལ་པའི་འགྲོ་དོན་མཛད། རྡོ་རྗེ་འཆང་ནས་རིམ་པར་བྱོན། འགྲོ་བ་འདྲེན་པ་ཐམས་ཅད་ཀྱི། སྐུ་དང་ཞིང་ཁམས་མཆོད་པས་གང་། ཐུགས་ཀྱི་དགོངས་པ་རྫོགས་གྱུར་ཅིག། དམ་ཚིག་ཉམས་ཆག་བཤགས་པར། ཧོམ། ཆོས་ཉིད་ལྷན་སྐྱེས་ཡེ་ཤེས་མཆོག། ཐུགས་རྗེ་ཆགས་པས་ཁ་དོག་དམར། སྲིད་པ་འགེབས་པ་སྒྱུ་ཡི་དགྲ། པདྨ་རཀྟ་རང་བྱུང་ཁྲག། ཞིང་མཆོག་བསྒྲལ་བ་སྲོག་གི་ཁྲག། རྩི་བཅུད་དམར་པོ་ཕྱུང་བའི་ཁྲག། ཐམས་ཅད་དག་པ་དབང་གི་རྫས། མ་དག་ཁམས་གསུམ་འཁོར་བའི་རྒྱུ། ཧེ་རུ་ཀ་ཡི་དགོངས་པ་ཡིན། སྲིད་གསུམ་འཁོར་བའི་བག་ཆགས་བསྒྲལ། མཆོད་པའི་རྫས་སུ་བྱིན་བརླབས་ཏེ། ཡུམ་ཆེན་ཀུན་ཏུ་བཟང་མོ་ལ། ཡེ་ཤེས་བྱ་བའི་དོན་ཕྱིར་འབུལ། ཁྲག་འཐུང་ཁྲོ་བོའི་ཚོགས་རྣམས་ལ། ཐུགས་རྗེས་བསྐུལ་བའི་མཆོད་པར་འབུལ། མ་མོ་མཁའ་འགྲོ་ཐམས་ཅད་ལ། དམ་ཚིག་གསོ་བའི་རྫས་སུ་འབུལ། ཆོས་སྐྱོང་བཀའ་སྲུང་ཐམས་ཅད་ལ། ཕྲིན་ལས་མཛད་པའི་དོན་ཕྱིར་འབུལ། དམ་ཚིག་དགོངས་ལ་དངོས་གྲུབ་སྩོལ། ཧོམ། ཁམས་གསུམ་གསོ་བ་ཟས་ཀྱི་རྒྱུ། འབྲུ་དང་ཤིང་ཏོག་རོ་དྲུག་ཟས། ཞིང་མཆོག་བསྒྲལ་བའི་ཕུང་པོའི་ཤ། རྫ་སྐྱེས་དཔའ་བོ་གྲོ་ཡི་བཅུད། ཞལ་ཟས་འདོད་ཡོན་སྣ་ཚོགས་སོགས། མོས་པས་བསམས་ཏེ་མཆོད་པར་འབུལ། ཆོས་ཀྱི་དབྱིངས་སུ་མོས་པས་འབུལ། ཞི་བའི་ལྷ་ལ་མཛེས་པར་འབུལ། ཁྲོ་བོའི་ལྷ་ལ་བརྗིད་པར་འབུལ། བླ་མ་རྣམས་ལ་མཉེས་པར་འབུལ། མཁའ་འགྲོ་རྣམས་ལ་དགྱེས་པར་འབུལ། བཀའ་སྲུང་རྣམས་ལ་ཚིམ་པར་འབུལ། དམ་ཚིག་སྐོང་བའི་རྟེན་དུ་འབུལ། ཧོམ། རྫས་ཀྱི་ཀོང་བུ་བརྒྱ་རྩ་རུ། གཙང་མའི་སྡོང་བུ་བརྒྱ་རྩ་བཙུགས། བྱུང་བའི་བཅུད་མར་ཞུན་གྱིས་བཀང་། གསལ་བའི་མར་མེ་བརྒྱ་སྤར་ནས། དམ་ཚིག་ཉམས་ཆག་བསྐང་བའི་ཕྱིར། མོས་པས་རྒྱལ་བ་རྣམས་ལ་འབུལ། འོག་མིན་ཆོས་དབྱིངས་ཕོ་བྲང་ནས། ཡེ་ཤེས་འོད་ལྔ་སྒྲ་དང་ལྡན། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། སྙིང་ག་ཆོས་ཀྱི་ཕོ་བྲང་ན། ཡེ་ཤེས་ས་བོན་ཐིག་ལེ་གསལ། རང་བྱུང་ཞི་བའི་ཐུགས་དམ་བསྐང་། ཀླད་པ་སྟོང་ཁམས་ཕོ་བྲང་ན། རང་རྩལ་དྲོད་ཀྱི་འོད་ཟེར་འབར། རང་བྱུང་ཁྲོ་བོའི་ཐུགས་དམ་བསྐང་། མོས་གུས་དད་པའི་སྣང་བ་ལ། རིག་པའི་རང་བྱུང་འགག་མེད་གསལ། རྡོ་རྗེ་སློབ་དཔོན་ཐུགས་དམ་བསྐང་། རྩ་རླུང་ཐིག་ལེ་དྭངས་པ་ལ། ཤེས་པ་རང་བྱུང་ས་ལེར་གནས། མ་མོ་མཁའ་འགྲོའི་ཐུགས་དམ་བསྐང་། འཇིག་རྟེན་སྲིད་པ་ཡངས་པ་ལ། གཟའ་སྐར་འོད་ཀྱི་ཐིག་ལེ་གསལ། ཕྱི་ཡི་ཐམས་ཅད་ཐུགས་དམ་བསྐང་། དམ་རྫས་ཉམས་ཆག་ཐམས་ཅད་ཀུན། ཐུགས་དམ་དབང་གིས་དག་པར་མཛོད། མཆོག་དང་ཐུན་མོང་དངོས་གྲུབ་སྩོལ། སྐལ་བཟང་མེ་ཏོག་ཕྱུང་བའི་དཀྱིལ་འཁོར་དུ། བླ་མ་ཡི་དམ་ལྷ་ཚོགས་ཡོངས་རྫོགས་ལ། རང་བྱུང་ཆོས་ཀྱི་དབྱིངས་ཀྱི་ཀོང་བུ་རུ། རིག་པའི་ཡེ་ཤེས་མར་མེ་བལྟམས་ཏེ་འབུལ། རྩ་བརྒྱད་ཡན་ལག་སྟོང་མཆོག་ཨ་མྲྀ་ཏ། སྐུ་ལྔ་ཡེ་ཤེས་ཡོངས་རྫོགས་མཆོད་པར་འབུལ། གཏོར་གཞོང་རྣམ་དག་དཔལ་གྱི་གཏོར་མའི་གཏམས། འདོད་ཡོན་ཡོངས་རྫོགས་རྫོགས་པའི་མཆོད་པར་འབུལ། ཁམས་གསུམ་འཁོར་བ་ཡོངས་སྒྲོལ་མཁའ་དབྱིངས་དང་། ཆགས་མེད་རཀྟ་དམར་གྱི་མཉེས་མཆོད་འབུལ། འབྲུ་མཆོད་སྟོང་ལ་སྦྱར་བའི་དཔའ་བོའི་རྫས། གཟི་བྱིན་སྐྱེད་ཕྱིར་ཛཿ་གི་མཆོད་པར་འབུལ། ཨ་ལ་ལ་ཏེ་དགྱེས་པར་བཞེས་སུ་གསོལ།